ཁྱོད་མཐོན་པོ་རི་རྩེ་ན་ཡོད་དུས། ཁྱོད་ལག་ཟུང་སྲིང་ངེ་འཚམས་འདྲི་ཡེད་མཁན་ཞེ་གི་མང་ནི་རེད། རེད་དྲ་ཁྱོད་དམའ་མོ་རི་ཁུག་བབས་རེ། གྲིབ་གཟུགས་དེ་དག་རིམ་བཞིན་གི་རྒྱང་ནས་རྒྱང་བུད་འགྱོ་ནི་རེད། དེ་གི་རྐྱེན་གིས་ཁྱོས་སྔོན་ཆད་མི་གཞན་པ་སྤྲད་ནོ་གི་དྲོད་ཁོལ་དེ་དག་འགྲོ་ཞོར་གི་རྫིང་བུའི་ནང་འཕངས་ནོ་གི་རྡོ་བ་ཟིག་གི་ལྟ་ཡེ། ཕྱི་རོལ་དུ་ཧ་ཅང་ཡག་ན་ར་དེ་རིམ་བཞིན་གི་རྫིང་བུ་དེ་འཐིམ་མེ་ཁུ་སིམ་མེར་གྱུར་འགྱོ་ནི་རེད། དེ་གི་རྐྱེན་གིས་ཁྱོད་རང་གི་བརྩེ་བའི་ལག་ཟུང་གིས་སྦྱིན་ནོ་གི་མྱི་དེས་ཕྱིར་ལན་གི་རོགས་རམ་ཡོད་ནོ་གི་ངེས་པ་ཡོད་ནི་མ་རེད། རེད་དྲ་དཀའ་སྡུག་གི་ཁྲོད་ནས་ཁྱོད་རོགས་རམ་ཡེད་མྱོང་ནོ་གི་མྱི་དེས། ཁྱོའི་སེམས་མ་ནམ་ཡང་བརྗེད་མི་སྲིད་ནོ་གི་འོད་སྣང་སྦྱིན་ཡོད་ནི་མི་ཚད། རྗེས་གི་འཚོ་བ་ནང་ཡང་ཁྱོད་དཀའ་ཁག་ཐུག་ན་ཁོས་སྔར་བཞིན་ཁྱོད་རོགས་རམ་བྱེད་ནོ་ཁོ་ཐག་ཡིན་ནི་རེད། ངའི་ཚེ་རབས་གི་ལས་རྟེན་བརྗེས་ན་ར། རྣམ་ཤེས་གི་བག་ཆགས་འཁོར་སའི་ཁྱོད་ར་འུ་གཉིས་ཀ་མཉམ་གི་བརྗེས་ནོ་གི་ལོ་ཟླ་དེ། བརྩེ་དུང་གི་བརྒྱུད་རིམ་རྐྱང་རྐྱང་ཟིག་ཡིན་ནི་མ་རེད། ཤ་རུས་གི་གསང་བ་འཐིམ་ནོ་གི་མྱི་སེམས་གི་ཟབ་ས་ར། འཚོ་བ་གི་དོན་སྙིང་ངོ་མ་དེ་ཡིན་ནི་རེད། ཚེ་གི་རིང་ཐུང་ཆ་མེད་ནོ་གི་འཕྲད་པའི་སྔ་ཕྱིར་སུ་གིས་བཀར་རྒྱུ། གང་ལྟར་ཁྱོད་མེད་ནོ་གི་འཚོ་བ་སྐྱོ་སྣང་གི་འོག་ལས། མི་ཚེ་མུན་པ་གིས་གཡོགས་ནོ་ངས་བློ་དཔོག་བྱེད་ཐུབ་གི། ཤུགས་དྲག་ནོ་གི་དགའ་བ་འདིས་ང་རང་སེམས་མ་ར་ཤོང་དཀའ་ནོ་གི་སྒེར་སེམས་གི་ཀློང་ང་ཁྲིད་འགྱོ་གི། ཁྱོད་ར་མཉམ་གི་མི་ཚེ་འདིའི་སྐྱིད་སྡུག་མཉམ་དུ་མྱོང་ཐུབ་ན། ངས་ཅི་ནུས་གི་ལྷག་པའི་ཆོད་སེམས་ར་ཧུར་ཐག་གི་བརྩོན་ལེན་ཡེད་ནོ་ད་ཁོ་ཐག་ཡིན། འུ་གཉིས་ཀ་མཉམ་འཛོམས་གི་ལས་སྐལ་ར་མ་བཅོས་བརྩེ་བ་འདི་གི་མཐའ་འཛད་པ་མེད་རྒྱུ་ན་བསམ་གི། ཞོགས་པ་དེ། བྱིས་པ་ཆུང་ཆུང་དེས་ཨ་མས་བྱིན་ནོ་གི་གྲོ་ཁ་ར། རྩྭ་ཐང་ལས་མ་འོངས་པའི་རེ་སྒུག་བཅུག་ནོ་གི་དཔེ་ཁུག་ཆུང་ཆུང་དེ་རྒྱབ་བ་ཁུར་རེ། སློབ་གྲྭ་ཟེར་ནི་ཟིག་གི་སྒོ་ཐེམ་འགྲིམ་དགོས་བྱུང་ཟིག། ཁོའི་བསམ་པ་ཟིག་ག་ཨ་མས་བཤད་ནོ་ལྟར་ར། དཔེ་དེབ་གི་ནང་ན་ད་དཔའ་མཛངས་གཉིས་ལྡན་གི་བཙན་པོ་རྒྱལ་རབས་ར་དགའ་སྐྱོ་ཟུང་འབྲེལ་གི་དུས་སྐོར་ཆེན་མོ། སྐྱིད་སྡུག་འདྲེས་མའི་ཨ་ཁུ་རི་བོང་དང་ཨ་མ་དྲེད་མོང་། ལུ་གུ་དབུས་ལ་འགྲོ་བ་སོགས་ཀྱི་གཏམ་རྒྱུད་ཡོད་ནོ་ད་ཁོ་ཐག་ཡིན་རྒྱུ་རེད་འདོད་ཟིག། ཡིན་ན་ར། ཁོས་སློབ་རའི་བར་ཁྱིམ་གི་འདྲ་པར་རེ་རེ་ར། སྐད་ཡིག་ཟེར་ནོ་གི་དཔེ་དེབ་དེ་གི་ཤོག་ངོས་རེ་རེའི་ནང་ཆེ་གི་བཙལ་ན་ར། རྒྱུས་མེད་གི་ངོ་གདོང་རེ་རེ་ར། རྟོགས་དཀའ་ནོ་གི་གཏམ་རྒྱུད་རེ་རེ་མ་གཏོགས་རྙེད་རྒྱུ་མ་ཡོད་ཟིག། ཁོ་ཡོང་དུས་ད་ཚོ་ཧ་ཅང་ཡང་དྲགས་ནར་འདོད་ནོ་གི་དཔེ་ཁུག་དེ་ད་བསམ་པའི་རྒྱུ་ཕྱོགས་ཟིག་གི་ཧ་ཅང་ལྗིད་ནི་གི་ཚོར་བ་སྐྱེས་ཟིག། ཁྱིམ་མ་ལོག་རྒྱུ་གི་ལམ་ཁ་ཡང་ཇེ་རིང་ང་སོང་བསྡད་ནོ་གི་སྣང་བ་ཤར་ཟིག། རེད་དེ། ཡིག་འབྲུ་རེ་རེ་ད་རིག་གནས་ཟིག་གི་ཁྲག་རྒྱུན་གི་འཕར་ལྡིང་ཡིན་ནི་རེད། སྐད་ཆ་རེ་རེ་ཡང་མི་རིགས་ཟིག་གི་བྲང་ཁོག་གི་དབུགས་ཀྱི་འབྱིན་རྔུབ་ཡིན་ནི་རེད། ཡོ་ཐོ་མ་ཐག་ཁོས་སྐད་ཆ་ཅང་ར་མེད་ལ། འོ་སྤྲི་གི་ཞིག་ནོ་གི་ཨ་མའི་རུམ་ཁ་མགོ་བོ་བསྙེས་དབུགས་རིང་ཟིག་འཐེན་ཟིག། ཨ་མའི་མིག་ཁུང་མཆི་མས་གང་བཞིན་ར། ཁོའི་སྙིང་རྗེ་ནོ་གི་མགོ་བོ་དེ་ཕྱི་ཕྱི་ཡེད་གོ་ནོ་འདི་ད། འབྲི་མ་ཐུབ་བ་ལུས་སོང་ནོ་གི་ལོ་རྒྱུས་ཟིག་ག་ཕྱི་ཕྱི་ཡེད་གོ་ནོ་ར་ཨེ་ན་མ་ན་རེད། སློབ་གསོ་གི་དོན་སྙིང་ངོ་མ་དེ། ཕར་འཁོར་ན་ཡངས་པའི་འཇིག་རྟེན་ན་སྐྱོད་ཐུབ་ནི་ཟིག་ར། ཚུར་འཁོར་ན། རང་ས་རང་ངོ་ཡང་འཕྲོད་ཐུབ་ནི་ཟིག་ཡིན་དགོ་ནི་མིན་ནི་རེད། བུ་མོ་བསམ་གཏན་ལྷ་མོ་ལགས། ཁྱོད་ཀྱིས་བཤད་པའི་སྐད་ཆ་དེ་ང་ཚོ་དམར་བོ་སེམས་ཀྱིས་གོ་ཡོད་ལ་བསམ་པའི་གཏིང་ནས་རྟོགས་ཡོད། དངོས་གནས་རེད་དེ། བོད་ཡིག་ཟེར་གོ་ནོ་འདི། སྐར་མ་ཙམ་གི་ཚད་ཐིག་བྱེད་དགོས་པ་ཟིག་མ་རེད། ང་ཚོ་ཚང་མའི་ཤ་དང་རུས་ལ་ཟུག་ཡོད་ཟེར་གོ་ནོ་གི་སྐད་ཆ་དེ། སྐད་ཆ་རྐྱང་རྐྱང་ཙམ་མ་ཡིན་པར་ཁྱོད་ཀྱི་ལུས་སྟེང་གི་མི་རིགས་འདིའི་ཟུངས་ཁྲག་གི་དྲོད་ཁོལ་རེད། ཁྱོད་ཀྱི་ནང་སེམས་ཀྱི་ཕ་སྐད་འདིའི་བདེ་སྡུག་གི་རེ་འབོད་རེད། ཁྱོད་ལ་བཀའ་དྲིན་ཆེ། ཁྱོད་ཀྱི་ཁུ་སིམ་མེར་ལུས་པའི་ནང་སེམས་ཀྱི་སྨོན་འདུན་དེ་རིགས་མཐུན་གྱི་སྤུན་ཟླ་མང་བོའི་ནང་སེམས་ལ་བཞག་སོང་། སྐད་ཡིག་འདིས་མཚོན་པ་ནི་རླབས་ཆེ་བའི་ཚེ་སྲོག་མང་པོའི་མཐུག་ཚད་རེད་མ་གཏོགས། ཤོག་ངོས་ཙམ་དུ་ལུས་པའི་རྒྱུགས་ཤོག་ཅིག་གི་བྱང་ཚད་མ་རེད། སྐད་ཆ་འདིས་མི་མང་བོར་སེམས་འགུལ་དང་སེམས་ཤུགས་སྤྲད་ཡོད་པར་ཐེ་ཚོམ་བྱེད་མི་དགོས། ཡིན་ནའང་། ཁྱེད་ཀྱི་ནང་སེམས་ཀྱི་རླབས་རིས་འདི་གང་ལ་སྤྱོད་རྩིས་ཡིན། ཡིད་འགུལ་གྱི་མིག་ཆུ་འདི་གང་ལ་འཕེན་རྩིས་ཡིན། སྐད་ཆ་འདིས་ཁྱོད་ཀྱི་སེམས་ངོགས་ལ་སྦྱིན་པ་ནི་ཚེ་སྲོག་གི་ས་བོན་རྡོག་གཅིག་རེད། དེས་ན་ཁྱོད་ཀྱིས་བློ་དང་རིག་པ། ཐབས་དང་བཀོད་པའི་ལག་ལེན་མ་བྱས་ཚེ། ས་བོན་འདི་དུས་རབས་འདིའི་ས་རྡུལ་གྱི་ཀློང་དུ་ཁུ་སིམ་མེར་གཡུགས་ཏེ་ནམ་ཡང་མྱུ་གུ་འབུས་མི་སྲིད་པའི་ས་བོན་རྡོག་གཅིག་རེད། དེ་བས་ཁྱོད་ཀྱིས་ཕ་སྐད་ལ་བཅངས་པའི་བརྩེ་བ་དེ་མིག་མཐའི་མཆི་མ་རྐྱང་རྐྱང་ལ་བསྐྱུར་ནས་མི་བསྐྱུར་རོགས། ཁྱོད་ཀྱི་མགྲིན་པ་དང་སེམས་པ། ཁོར་ཡུག་དང་སྤྱི་ཚོགས། རྣམ་ཤེས་ཀྱི་གཏིང་རིམ་ལ་འཁྱེར་རོགས། ཁྱེད་ཀྱི་གཞིས་ཁྱིམ་དེའི་ཕྱི་ནང་དང་ཞི་གླུ་ཡི་འགྱུར་ཁུག་ཕ་ཡུལ་གྱི་དྲན་པ་དང་ཕུ་ནུ་ཡི་ནང་གཏམ་ལ་འཁྱེར་རོགས། ཁྱེད་ཀྱི་ནང་སེམས་ཀྱི་བརྩེ་བའི་མིག་ཆུ་དེ་ས་བོན་རྡོག་གཅིག་དང་བསྡོངས་ནས་རི་སྒང་འདིའི་གང་སར་འཐིམ་ནས་ཕ་སྐད་ཀྱི་འབྲས་བུ་གཡུར་དུ་ཟ་བ་ཞིག་སྨིན་པར་སྨོན། འདི་ནི་ཁྱེད་ཚོ་དང་ལམ་ཁ་གཅིག་ལ་རེ་སྨོན་གཅིག་པའི་སྨན་ཆུང་ཞིག་གི་རེ་བ་ཡིན། སང་ཉིན་གྱི་མཛེས་སྡུག་སྔར་ལས་འོད་མདངས་འཚེར་ནི་རེད་ཟེར་བ་ཨ་མ། རྗེས་མར་ལྷན་འཛོམས་དང་སེམས་ཁ་ལྷོད་ཡོང་ཟེར་གོ་ནོ་གི་སྐད་ཆ་དེ་དག་མ་བཤད། ཨ་ཅེ་ཐག་གཅོད་ཡེ་བཏང་ན་ཆོག་ནི་ཟིག་ཡོད་ནོ། མྱི་ཚེ་འདི་ཐག་གཅོད་རང་བཞིན་མི་ལྡན་ནི་ཟིག་ཡིན་ནོ་དེ་རེད་མོ། ཁྱེད་ང་དོན་གི་མི་ཚེ་འདིའི་མཚར་སྡུག་གི་རི་མོ་འབྲི་རོགས་ར། ནང་སེམས་གི་ཁ་དོག་སྟོན་རོགས་དེ་བྱེད་ན་འདོད་ན། སྐབས་ལ་བབ་ནོ་གི་དེ་རིང་གི་དུས་ཚོད་འདི་གཅེས་སྤྲས་མི་བྱེད་དོན་གང་ཡིན། ངས་བྱ་བ་གཞན་པ་ཆི་ཟིག་ན་ར་གསལ་བཤད་བྱེད་ཐུབ་གི། ཡིན་ན་ར། ཁྱོའི་མིག་ནང་གི་རེ་ཐག་ཆད་གོ་ནོ་གི་རྣམ་པ་དེ་ངས་ཁྱོད་ནས་དག་འབུད་བྱེད་ཐུབ་མེད་གི། སེམས་པ་འདི་སྡུག་གི་མནར་དོན་ན་ར། ཁྱོད་ང་གོ་བ་ལོག་སོང་ནོ་དེ་མ་རེད། ཆེས་དྲག་ནོ་གི་འཇིག་རྟེན་འདི་ནས། སེམས་པ་ཆི་གི་དེ་ལས་ཁྱོད་དང་ཉེ་བར་བཅར་ན་ར། ཁྱོའི་ནང་སེམས་ན་ལྷོག་ལྷོག་འཁོར་གོ་ནོ་གི་བརྩེ་བ་གི་མེ་རི་དེ། སྔར་བཞིན་ཡིད་རྟོན་འདྲ་ཐེ་ཚོམ་གི་ས་ཁུལ་སྲ་མོ་ཟིག་གི་ཡོངས་སུ་བར་ཐག་གི་བཅད་ལས་ཞོག་ནོ་དེ་རེད། འབྲེལ་འདྲིས་གི་བརྒྱུད་རིམ་ཁྲོད་ནས། མྱི་ཚང་མ་གི་ནམ་རྒྱུན་མཐོང་ཡངས་ནོ་གི་རྒྱ་མཚོ་ཟིག་ག་རྒྱང་ལྟ་བྱེད་གོ་ནོ་ལྟར་ར། དེའི་ཕྱི་ཚུལ་གི་ལྷིང་འཇགས་མ་གཏོགས། རྒྱུན་མི་ཆད་པར་འགྱུར་ལྡོག་བྱུང་གོ་ནོ་གི་ཆེས་གཏིང་རིམ་གི་གཡོ་འགུལ་དེ་ནམ་ཡིན་ན་ར་རིག་མི་ཐུབ་གི། ཡིད་སེམས་གི་སྐྱོ་སྣང་ཆེས་ཆེ་ཤོས་དེ། ནམ་ཡིན་ན་ར། སྣ་སྡུག་ནོ་གི་རྩོད་གླེང་སྣང་པོ་དེ་མ་རེད། ད་ཆོག་གི་ཟེར་སྨྲ་བ་ཆད་སོང་ནོ་གི་རྒྱབ་ལོག་ན། བརྩེ་བ་གི་སྒྲོན་ནོ་གི་མེ་ལྕེ་ཡོད་ཚད་ཁེར་རྐྱང་གི་ལྷིང་འཇགས་ཁྲོད་ནས་བཙན་གི་མཐའ་ཧྲག་གོ་ནོ་གི་རྣམ་པ་དེ་རེད། གལ་ཏེ་ཁྱོད་ཞིབ་གི་ནང་སེམས་གི་ང་ཐེངས་ཤིག་ག་ལྟ་རྒྱུ་ན། ཁུ་སིམ་མེར་ལུས་ནོ་གི་ངར་གཏོང་ཆེ་སྲིབ་ཀ་རེ་རེ་ན། རྦ་རླབས་བཞིན་དྲག་ཏུ་ལྡང་གོ་ནོ་གི་བརྩེ་དུང་གི་དབུགས་རྒྱུན་རེ་རེ་སྦས་ཡོད་ནོ་ཤེས་ཐུབ་བ། ང་སྙིང་གཏམ་མགྲིན་པ་ན་ལུས་བསྡད་ནོ་གི་གླེན་པ་ར་ལྐུགས་པ་ལྟ་བུ་དེ་ཡིན། ངའི་སྐད་ཆ་ཙམ་གིས་ངའི་བརྩེ་བ་འདིའི་ཆ་ཤས་ཙམ་མ་ར་མཚོན་མི་ཐུབ་ནོ་རྐྱེན་གིས། ཁྱེད་བྱ་བ་གང་ར་དོགས་པ་ལངས་ན་ཆོག་པ་ར། ངའི་འཇིག་རྟེན་འདི་ན་ཁྱོད་ཚབ་བྱེད་ཐུབ་ནི་ཟིག་ར། ཕྱིར་ལྟས་གི་འདམ་ག་གང་ཡང་མེད་ནོ་དེ། ཁྱོད་དོགས་པ་སྐྱེ་མི་ཉན། ཁྱེད་ང་ངའི་ཡིད་ལ་ཆི་ཟིག་དྲན་གི་ཡོད་ཟེར་འདྲི་གི། ངས་ནམ་ཡིན་ན་ར། ཆི་གི་ད་ལས་ད། ཁྱོད་ངའི་ལྐུགས་པར་ལུས་བསྡད་ནོ་གི་ཕུང་བོ་འདི་ལས་བརྒལ་ཡི། ཐད་ཀར་ངའི་རྣམ་ཤེས་གི་ཁ་དོག་ར་གི་འཇུག་གོ་ནོ་གི། ཐབས་ལམ་ཟིག་ག་བསམ་བློ་གཏོང་གི་ཡོད། དེ་སྔོན་ནས་ཁྱོའི་མིང་ཡིག་ར་ཁྱོའི་རྣམ་པ་རེ་རེ་གི་ཁེངས་ཡོད་ནོ་ཁོ་ཐག་ཡིན། དུས་ཚོད་ནི་རྨ་ཀླུང་རིང་མོའི་ཆུ་རྒྱུན་དང་འདྲ་བར། རི་སྒང་འདིའི་སྐྱིད་སྡུག་རིམ་ནས་རྒྱང་ནས་རྒྱང་ལ་ཕྱོགས་སོང་། ཁ་སང་གྲང་འཁྱག་གིས་བསྐྲུན་པའི་དགུན་གྱི་བ་མོ་དེ། དེ་རིང་རེ་བ་ཡིས་གཏམས་པའི་ཟིང་གི་སོ་བ་རུ་གྱུར་བ་ཡང་། སུ་ཞིག་གི་རྔུལ་ཆུ་ཡིས་བཞེངས་པའི་འཇིག་རྟེན་གསར་བ་ཞིག་དང་གནམ་ལོ་གསར་བ་དེ་ཡིན་ནམ། གནམ་ལོ་གསར་བའི་ནང་ངས་ཁྱོད་ལ་སྦྲང་དཀར་རྩམ་པ་ལྟ་བུའི་ལྷག་བསམ་གཙང་མའི་སྨོན་འདུན་འབུལ། གྱེན་གཟར་རི་བོའི་མཐོངས་ལ་བཀའ་དྲིན་ཞུ། ཁྱོད་ཀྱིས་ང་ལ་མཐོ་དམན་གྱི་འདུ་ཤེས་དང་ང་རྒྱལ་གྱི་མགོ་འཕང་དམའ་རུ་བཏང་སོང་། རྒྱང་ཐག་རིང་བའི་ལམ་ལ་བཀའ་དྲིན་ཞུ། ཁྱོད་ཀྱིས་ང་ལ་རང་ཉིད་ཀྱི་འདས་ཟིན་དང་རྐང་རྗེས་ལ་ངོས་ཟིན་བྱེད་དུ་བཅུག་སོང་། སྐྱ་རེངས་དང་མཉམ་དུ་དད་པ་ཡི་ཡིག་དྲུག་བསྡུས་ཏེ་འགྲོ་དྲུག་ལ་སྨོན་འདུན་བྱེད་མཁན་དག་ལ་ཡང་བཀའ་དྲིན་ཞུ། ལོ་འདིའི་སྐྱིད་སྡུག་གི་ཉིན་རེ་རེ་རེ་ནི་རླབས་ཆེན་གྱི་ས་གཞི་འདིས་སྦྱིན་པའི་བྱིན་རླབས་ཡིན་ལ། འདུ་བྲལ་གྱི་ཆོས་ཉིད་ཐམས་ཅད་ནི་འཁོར་བའི་འཕྲང་ཐག་ལ་དགོས་ངེས་ཀྱི་མདུད་པ་རེ་རེ་ཡིན། ད་ལོ་ཞོགས་པའི་ཉི་ཟེར་གྱི་དང་པོ་ནམ་ཡང་སྦྲ་ནག་གྲུ་བཞིའི་ཁ་ཚུབ་བརྒྱུད་ནས་ཁྱོད་ཀྱི་ནང་སེམས་ལ་འཆར་བར་ཤོག། ཁྱོད་ཀྱི་འཚོ་བའི་ནང་མཛེས་སྡུག་གི་གཏམ་རྒྱུད་ཀྱིས་ཁེངས་ལ། ལུས་སེམས་ལ་ཁུར་བོ་ཡི་སྡུག་བསྔལ་མེད་པར་སྨོན། རྒན་པ་དག་གི་དཔྲལ་བའི་གཉེར་མ་ལ་བསོད་ནམས་ཀྱི་འོད་མདངས་མངོན་ལ། བྱིས་པ་དག་གི་ཁྲ་ཆུང་མིག་ནང་དུ་བརྗིད་ཆགས་ཀྱི་གངས་རི་བརྟན་པར་སྨོན། ང་ཚོ་གངས་ཀྱི་ར་བ་གཅིག་ལ་ལས་དབང་གིས་འཛོམས་པའི་བརྩེ་ཞེན་གྱི་དར་སྐུད་ཆད་པ་མེད་པར་ཤོག། འུ་ཅག་གཡང་ཁྱིམ་གཅིག་ལ་ཚེ་སྔོན་གྱིས་འཛོམས་པའི་སྤྲོ་སེམས་ཀྱི་མར་ལོ་འཛད་པ་མེད་པར་ཤོག། གནམ་ལོ་གསར་བ་བསུ། དེ་རིང་གི་ཁ་བ་འདི། ཁོའི་ནང་སེམས་ཀྱི་གསང་གཏམ་སུ་ཟིག་གི་གོ་འགྲོ་རུ་སྐྲག་སྣང་ཞིག་ཡོད་ནོ་ལྟར་ར། ལྐོག་ལྟ་གི་ཚུལ་གྱིས་ཡིན་གི་འབབ་བཞིན་ཡོད་གི། ངས་སྒེའུ་ཁུང་གི་འགྲམ་ནས་རྒྱང་རིང་གི་འཇིག་རྟེན་ལ་ཡུན་རིང་ཟིག་བལྟས། མ་གཞི་ཧ་ཅང་མཛེས་སྡུག་ལྡན་ནོ་གི་དངོས་པོ་དེ་དག་གིས་ནམ་རྒྱུན་མི་རྣམས་མ་སེམས་ཁུར་ལྷག་མ་ཟིག་སྟེར་གོ་ནི་འདྲ་ཟིག་རེད། ཁ་བ་འདི་ཧ་ཅང་དྭངས་གཙང་ཡིན་དྲགས་ནོ་གི་རྐྱེན་གྱིས། ཁོས་ཆགས་སྡང་གིས་ཕྱུག་ནོ་གི་འཇིག་རྟེན་འདི་ཤེད་ཀྱིས་འཐམ་མ་འདོད་ནི་ཨེ་ཡིན་ན། ཁ་བའི་འདབ་མ་རེ་རེ་གིས་རང་ཉིད་ཕྱིར་འགྱོ་ནོ་ར། སྐྱ་མདོག་གི་ས་གཞི་འདིས་ཁུ་སིམ་མེར་ཁོར་འཛུམ་མདངས་ཙམ་ར་མི་སྟོན་ནོ་ཤེས་བཞིན་དུ། སྔར་བཞིན་མཛེས་སྡུག་ར་ལྷོད་ཡངས་ཀྱིས་འབབ་གོ་ནོ་འདི་ད། སྐད་ཅིག་གི་མཛེས་པ་ཙམ་མ་ཡིན་པར་རྟག་བརྟན་གྱི་སྙིང་བོ་ཟིག་འཚོལ་གོ་ནོ་ཟིག་ག་རིག་གི། ཁ་བ་འདི་ད་ང་ཚོ་དང་འདྲ་བར། དགའ་སྐྱོ་འདྲེས་མའི་འཁོར་བའི་སྐྱིད་སྡུག་ག་གདོང་གཏོད་དགོས་ནོ་ཤེས་བཞིན་དུ། སྔར་བཞིན་མཛེས་སྡུག་ར་སྙིང་སྟོབས་ཀྱིས་འཚོ་བཞིན་ཡོད་གི། ཉི་མ་དེ་ངས་རང་གི་ཤ་རུས་ཀྱི་གསེང་ང་གཟུགས་མེད་ཀྱི་མར་མེ་ཟིག་བསྒྲོན་ནས། ད་ནས་བཟུང་ཁྱོད་བརྗེད་གི་འཇུག་རྒྱུ་གི་དམ་བཅའ་ཟིག་རང་གིས་རང་ང་བཞག། ངས་གངས་དཀར་རོ་གི་འདབས་རི་རྒྱུད་ལས་ཁྱོད་མར་ར་སྣོན་མ་ཡས་ནས། ངས་གསོལ་འདེབས་ཀྱི་དབྱངས་རྟ་འདིས་རང་ཉིད་ལ་སྙིང་ཕུར་དྲག་བཏབ། ངས་ཉིན་ཐོག་མཚན་བཞག་ཡས་རང་སེམས་རང་གིས་གསོས། ཡིན་ན་ར། ཁྱོད་རི་མགོའི་དར་ལྕོག་གིས་གོ་ནོ་གི་ངའི་མིག་གི་གླང་བོ་འཁྱམ་པོ་ཟིག་གི་ལྟ་ཡས་ཡང་བསྐྱར་ངའི་འཇིག་རྟེན་ན་ཐོན་ནོ་དེ་གིས། ངའི་དམ་བཅའ་དེ་དག་མེ་སྟག་རེ་རེ་སྤྲུལ་ལས་མཁའ་དབྱིངས་ང་ཁྱབ་ཐལ། མ་གཞི། བློ་བརྟན་འགྱུར་མེད་དུ་གནས་ཡོད་བསམ་གོ་ནོ་གི་བློ་ཐག་བཅད་ཡོད་ནོ་དེ་ཡང་། ཁྱོད་ཐོན་ནས་བཟུང་ཡོད་ཚད་སྤྲིན་ཕུང་བཞིན་གཏོར་བཏང་ཐལ། ད་རུང་ཆེས་ཡིད་སྐྱོ་བ་ད། འཁོར་བའི་ཆོས་ཉིད་ར། ལས་ཀྱི་རྒྱུ་འབྲས་ཡིད་ཆེས་བརྟན་པོ་ཡོད་ནོ་ངས། ཁྱོད་འདི་ལྟར་ཁ་བྲལ་ན་ར། སང་ཉིན་ཁྱོད་ད་རུང་ངའི་འཇིག་རྟེན་ན་ཡོད་ན་ཐང་འདོད་གོ་ནོ་གི་འཕྲུལ་སྣང་དེ་རེད། ཟླ་འོད་སྒྲ་སི་ལུང་ལྷོད་གི་བཞུར་གོ་ནོ་གི་དོ་ནུབ། ནམ་རྒྱུན་བཞིན་ཁ་བྱང་ཀུར་ཀུར་གྱི་ཁོང་ནས་མཐོང་ལམ་འགྲིམ་ནོ་གི་རི་ཚོགས་ཡུན་རིང་ཟིག་ཕྱིར། རྒྱང་རིང་ཞིང་མཐའ་ན་ལུས་པའི་ཆེད་ཡ། ཐག་ཉེ་སྙིང་དབུས་ན་འཛིན་པའི་ཆེད། ངའི་སེམས་པ་འདི་ཁྲིད་ནས་གང་ལ་འགྲོ་འམ། ཁྱོད་ཀྱིས་ང་ཚོར་ད་དུང་སྐྱེ་བ་ཕྱི་མ་ཡོད་ཟེར། དེ་འདྲའི་ཉམ་ཆུང་དང་ཁུ་ཞིང་གི་གཡར་དམ་ཞིག་ཨང་། ཡིན་ན་ར། དེ་ནི་ང་ལ་སེམས་གསོ་ཙམ་དང་ཡང་ན་ཚེ་འདིའི་ཕངས་སེམས་ཀྱིས་བསླངས་པ་ངས་ཀྱང་དེ་ཤེས། ད་ནས་བཟུང་མེ་ཏོག་འཛུམ་ནོ་གི་དབྱར་ཁ་དེ་ངའི་དུས་ཚིགས་ཀྱི་ནང་ཡོད་མི་སྲིད་ན་ར། མཛེས་སྡུག་གི་སྣང་བརྙན་ར་ཡིད་འོང་གི་དྲི་ཞིམ་མཐའ་དག་ངའི་ལུས་སུ་མ་འཐིམ་ཡོད་ནི་རེད། ཉི་ཟེར་ར་གདོང་གཏད་ལས་ལྷོད་གི་བཞད་གོ་ནོ་གི་ཁྱོའི་རྣམ་པ་ཆ་ཚང་ངས་མཐོང་མྱོང་ནི་རེད། རླུང་བུས་མགོ་བོ་གཉིས་ཡིད་འགུལ་འགུལ་གོ་ནོ་གི་ཁྱོའི་གསོན་ཤུགས་ཆ་ཚང་ཡང་ངས་བལྟས་མྱོང་ནོ་ཁུ་གི། ད་ང་འགྱོད་སེམས་ར་རེ་ཆད་གི་སེམས་ཁམས་གཅིག་ར་མེད། མཇལ་འཛོམས་ལ་ལ་ཟིག་གི་དོན་སྙིང་དུས་གཏན་དུ་རང་ཉིད་ལ་དབང་རྒྱུ་དེ་ནི་མ་རེད། སྐབས་ཟིག་ག་ཁྱོའི་མཛེས་སྡུག་དེ་ངའི་ཆེད་དུ་ངོམ་མྱོང་ན་དེས་ཆོག་ནི་རེད། ས་རྡོ་ཡི་སྙིང་ཁོག་བཞག་པའི་མཛེས་སྡུག་གི་མེ་ཏོག་རེ་རེ། དབྱར་གསུམ་གྱི་སྐྱིད་སྡུག་རིམ་ནས་ཡིད་འོང་གི་སྤང་ལ་འཐིམ་སོང་། སྤྲིན་དཀར་གྱི་སེམས་རྩ་གས་པའི་འདབ་དྲུག་གི་ཁ་བ་རེ་རེ། དགུན་གསུམ་གྱི་གྲང་འཁྱག་ཁུར་ནས་དྭངས་གཙང་གི་ཆུ་ལ་འདྲེས་སོང་། དྲན་པ་ཡི་སྙིང་རུས་འཁྱག་པའི་ལས་དབང་གི་དབུགས་རིང་རེ་རེ། སྨྲེང་སེམས་དང་གདུང་བ་ཁུར་ནས་རྒྱང་རིང་གི་ཁྱོད་ལ་ཕྱོགས་སོང་། ཚང་མས་བཤད་ན། མི་ར་མི་གི་བར་གི་སེམས་པ་འདི་ད་རབ་རིབ་གི་སྣང་ནོ་གི་སྒེའུ་ཁུང་ཟིག་གི་ཡིན་གི་ཁྲིད་ལས་བཞག་ནོ་ལྟར་ར། ང་ཚོས་རང་ཉིད་ཀྱི་ནུས་ཤུགས་ཡོད་དགུ་དོ་ལས་ཞིབ་གི་ཉན་ན་ར། སྔར་བཞིན་དོགས་པ་ར་ནོར་འཆུག་ག་ཡོད་ཐབས་ཡོད་ནི་མ་རེད་ཟེར་གི། ང་ཚོས་རང་ཉིད་ལ་གཞན་སེམས་རྟོགས་རྒྱུ་གི་ནུས་མཐུ་ཟིག་ཡོད་ཀྱི་ན་ཅི་མ་རུང་འདོད་ཀྱི་ཁོ་གི་འཕྲུལ་སྣང་མང་ང་སྐྱེས་མྱོང་རྒྱུ་རེད། རེད་དྲ། ལྐོག་ནས་ཆི་ཟིག་ཨེ་གོ་གི་ར། ཆི་ཟིག་ཨེ་ཤེས་གི་ལྟ་རྒྱུ་དེ་མ་ཡིན་པར། སེམས་ཀྱི་བར་ཐག་ཇེ་ཉེ་བཏང་ངས་རང་བཞིན་གྱི་སྤྲོ་སྐྱིད་ཀྱི་ཉི་གཞོན་ཟིག་ནང་སེམས་མ་བསུ་རྒྱུ་དེ་ད་གལ་ཆེ་ནི་རེད། ངས་བལྟས་ན། དོན་དངོས་ཀྱི་རྒྱུས་ལོན་ཟེར་གོ་ནོ་འདི། ཕྱི་འཇམ་གྱི་ངང་ནས་ནག་ནོག་གི་གོས་བསྡད་ནོ་གི་སྒེའུ་ཁུང་ཟིག་ཕྱེ་གོ་ནོ་ར་གཅིག་མཚུངས་རེད། ཐོག་མར་ངང་རྒྱུད་རིང་བོ་གི་དོགས་པའི་ཀློང་ན་ཡོད་ནོ་གི་ཐལ་རྡུལ་དེ་དག་སེལ་དགོ་ནི་རེད། དེ་ནས་ལྷག་བསམ་སོ་མིག་གི་བར་ཐག་གི་ཁྲོད་ཀྱི་ཆུ་དྲག་དེ་ཚོ་ཡལ་གི་འཇུག་དགོ་ནི་རེད། བརྒྱུད་རིམ་འདི་དག་ངའི་བརྙན་ཐུང་ནང་གི་ལག་རིས་འདིས་ཁྱིམ་གྱི་ཅ་ལག་དག་གཙང་སྦྲ་ཡེད་གོ་ནོ་གི་གོ་རིམ་དང་ལྟ་ཡི། ཞིབ་ཚགས་ཀྱི་ཁྲོད་ན་ཡོད་ནི་རེད། ཆུ་དྲག་ག་རྗེས་ཤུལ་མི་འཇོག་ནོ་གི་ནུས་པའི་ཁྲོད་ན་ར་ཡོད་ནི་རེད། མི་གཙང་བ་ཡོད་ཚད་རང་གིས་ཁྱེར་རེ། ནམ་ཡང་ཁྱོད་ཁོ་ནར་དྭངས་གཙང་གི་ནམ་མཁའ་ཞིག་བསྐྲུན་ཅི་ཐུབ་བྱེད་དགོ་ནི་རེད། སྒྱུ་འཕྲུལ་ཅན་གྱི་ལག་རིས་ཟིན་པོ་གོ་ནོ་གི་ཐོན་རྫས་འདིས་ཐད་ཀར་ཁྱོད་ཉེས་སེམས་བྱེད་མི་ཐུབ་ན་ར། ཁྱོད་བཀག་འགོག་སྤུ་ཙམ་ར་མེད་ནོ་གི་དངོས་ལུགས་ཀྱི་ནམ་མཁའ་དྭངས་གཙང་ཟིག་མཐོང་གི་འཇུག་ཐུབ་བ། དྭངས་གཙང་གི་སྒེའུ་ཁུང་འདི་བརྒྱུད་ལས་ཁྱོད་རང་གི་སྙིང་ཉེ་བའི་མི་ར། རྒྱང་རིང་གི་ཕ་ཡུལ། ཁོད་ཡངས་པའི་ནམ་མཁའ་བཅས་ལ་ལྟ་སྐབས། དྭངས་གསལ་གྱི་མཛེས་སྡུག་དེ་ང་ཚོས་ནམ་ཡང་ཡིད་སྨོན་བྱེད་ས་དང་། སེམས་དང་སེམས་ཀྱི་བར་དུ་ཡོད་དགོས་པའི་རྣམ་པ་ཞིག་ཡིན་པ་ཚོར་ཐུབ་པར་སྨོན། མཚམས་ལན་རེ། སྒེའུ་ཁུང་ནང་བལྟས་ནོ་གི་ཟླ་བོ་དེ་ལྷག་ཏུ་ར་མཛེས་ནི་གི་ཚོར་བ་ཟིག་སྟེར་གི། ཡང་ན། དེ་དང་ཉེ་བར་མཇལ་རྒྱུ་གི་སྐལ་བ་མེད་ནོ་ཤེས་སོང་བས། རང་སྟེང་ནས་བཙན་གི་གོམ་གི་ཅིག་ནར་ར་བཏང་གི། མཚོ་སྔོན་པོ་གི་ལམ་འཕྲང་ཡང་། ཡོང་གི་ཡོང་གི་ཕྱིར་ར་བྲོས་འཇུག་གི། ཡིན་ན་ར། གྲུ་ཁ་ནས་ལུས་བསྡད་ནོ་གི་ཤིང་གྲུ་རྙིང་རུལ་དེ། ཁྱོད་ས་ཆི་ཡོང་ཅི། ངས་སྔོན་ཆད་མེ་ཏོག་ལ་ལ་ཟིག་གི་མཛེས་སྡུག་ངོམ་རྒྱུ་གི་དུས་ཚིགས་ནོར་སོང་ཟིག་འདོད་ལ། རེད་དྲ་མ་གཞི་ཁོ་ཚོའི་རྩ་བ་ས་བོན་དང་བཅས་སྔོན་ཟིག་ནས་ཁོར་ཡུག་འདི་ར་དུས་བབ་འདི་མི་བྱེད་ཐབས་མེད་ལས་ནོ་ཤེས་ཐལ། ཆེས་བློ་ཕམ་གི་ནོ་སྒྲུབ་མི་ཐུབ་ནོ་དེ་མ་རེད། མི་བྱེད་ཐབས་མེད་ནོ་དེ་རེད། ངས་མྱིག་གིས་འབུས་ཡིན་ཀྱང་མེ་ཏོག་མ་མཐོང་ནོ་གི་གཤིས་ཀ་དེ་དྲན་གི། རླུང་བུ་ལྡང་སའི་ཡུལ་ཕྱོགས་དེ་ཡང་དྲན་གི། མཇལ་འཛོམས་ལ་ལ་ཟིག་རང་གི་ཁུག་མའི་ནང་བཅུག་ནོ་གི་ཀ་ར་བུ་རམ་གི་རྟ་ཡིས། ཁྱོའི་ལག་མཐིལ་ཞིག་ས་བོ་ཡིས་མ་གཏུགས་ན་ར། ཡིད་ལ་དྲན་ནོ་ཙམ་གི། གདོང་ང་འཛུམ་མདངས་སུ་མངོན་ནས་ཡོང་གི། གལ་ཏེ་ཉིན་ཟིག་ཟིག་ག་ཁྱོད་ལུས་གི་དེ་ལས་སེམས་གི་ཁྲི་ལས་མྱི་གཞན་ཟིག་གི་ཅ་ཡ་གི་གྱུར་སོང་ན། ཁྱོད་ནམ་ཡིན་ན་ར། ཁྱོད་ར་མཉམ་གི་གཞིས་ཁྱིམ་གཅིག་གི་ཕར་ཚུར་ཡིན་འདུག་ཞོ་ད་ད། ངི་ཚེ་གང་གི་རྨི་ལམ་ཡིན་ནོ་བརྗེད་མི་ཉན། ད་ང་ངོས་ནས་བུད་ཆོག་ད་ང་། ཁྱོད་འཇིག་རྟེན་ན་བ་གཅན་མི་གཏོང་ས་གི་ཡུལ་གྲུ་ཆུང་ཆུང་ཟིག་ག་བུད་ཆོག་དོན་དངོས་གི་བཤད་ན། དུས་རྒྱུན་དུ་ཁྱོད་སེམས་ཁམས་མ་ཤུགས་རྐྱེན་ཐེབས་གོ་ནོ། མྱི་གཞན་ཟིག་གི་རྣམ་འགྱུར་དྲ་སྐད་ཆ་ཡིན་ནི་མ་རེད། ཁྱོད་རང་གི་གཏོང་སྟངས་གི་ཁྲོད་གི་རེ་སྒུག་དེ་ཡིན་ནི་རེད། དེ་ད། ཞོགས་པའི་སྨུག་སྤྲིན་གི་འདུ་ལོང་ལྟར་ར། ཁྱོའི་ལུས་སེམས་གཉིས་ཀ་ཡང་ར་བསྐྱར་གི་གཏོང་བའི་བསམ་གཞིག་གི་ཕྱོགས་འཐེན་གོ་ནི་རེད། མཁའ་མཐའ་ན་ལང་ལོང་རྒྱག་གོ་ནོ་གི་སྤྲིན་པ་ར། ལྷིང་འཇགས་ར་ཁུ་སིམ་གི་ཁྲོད་ན་གནས་ནོ་གི་གླེགས་བམ་གི་བྲག་རི། བསམ་ཡས་ལས་འདས་ནོ་གི་གླང་བོ་སྲིན་མོ་ཟིག་གི་རྒྱབ་ཕྱོགས། ཆ་མེད་རྒྱུས་མེད་གི་མི་བོ་ཟིག་གི་འཛུམ་མདངས་སོགས་དངོས་པོ་ཡོད་ཚད་གི་ཁ་རོག་ཁྱོད་ཐམས་ཅད་ར་སེམས་གསོ་བྱེད་གི་ར་ནི་རེད། ཁྱོད་ཁོ་རོ་ད་སྔར་བཞིན་རང་ཉིད་ཀྱིས་བཟོས་ནོ་གི་འཆར་ཡན་གི་ཁྲོད་ནས་ད་ལས། ལག་ག་སེམས་འདུན་ཟེར་ནི་གི་ལྡེ་མིག་ཟིག་དམ་པོ་ཡིས་བཟུང་ད་ན་ར། ཐོག་མཐའ་བར་གསུམ་མ། ཁྱེད་རང་ཉིད་ར། གཞན་སུ་ཟིག་གི་ནང་སེམས་ར། ཡང་མོ་ཡིས་ཤེས་མྱོང་ནི་མ་རེད། དེའི་རྐྱེན་གི། དོན་གི་ཁྱོད་མནར་གཅོད་གཏོང་མཁན་དེ། ཁྱོད་རང་ཉིད་ཀྱི་ཁ་རོག་ག་སྟོང་སེམས་ཀྱི་དབྱངས་ང་བྲིས་ནོ་གི་ཟློས་གར་གི་འཁྲབ་གཞུང་དེ་ར། ཡང་ཁྱོད། ཡང་ཡང་བསྐྱར་སྒྲིག་ཡིས། མགྲིན་པ་ནས་བཤད་མ་ཐུབ་ནོ་གི་ཁ་བརྡ་དེ་ནི་རེད། ཁྱེད་ཅིག་ལྟོས་ར། དྲོ་འཇམ་གི་ཉི་ཐིགས་དེ་ཁྱོའི་སྒེའུ་ཁུང་ནས་བརྒྱུད་ལས་ད་རུང་འདི་པ་ཐོན་འདུག་གི། ཁྱེད་གསར་དུ་སྦངས་ནོ་གི་ཅ་ལོ་དེ་ཡང་རིམ་བཞིན་སྤུས་ཤུགས་ཀྱི་མདོག་གྱུར་འདུག་གི། དངོས་པོ་ཡོད་ཚད་རང་ཉིད་ཀྱི་བྱེད་སྟངས་ཀྱི་ཐོག་ནས་མདུན་ནས་མདུན་ལ་བསྐྱོད་དགོས་ནི་རེད། ཁྱོའི་སེམས་ཁམས་འདི། ཁྱོས་གཞན་ན་བཅངས་ནོ་གི་བསམ་ཕྱོགས་ར། ཁྱོད་ར། ཁྱོད་རང་ཉིད་ཀྱི་བར་གྱི་ཐག་མ་ཆོད་ནོ་གི་བར་ཐག་དེ་གི་འགྱུར་བ་བྱུང་ནོ་ཤེས་དགོས་ནི་རེད། གྲང་ངར་དྲ་བོ་ཡིག་ལྷན་དུ་ལྡང་གོ་ནོ་གི་དགུན་ཁ་འདིའི་ཙག་ཁ། ཏག་ཏག་ངའི་ནང་སེམས་མ་ལྟ་ལས་ཆུང་ངུའི་དོན་དག་ནོ་ལྟ་ར། ངའི་ལུས་སེམས་འཁྱག་གི་བསྡམས་ཐལ། ད་ངས་རྣམ་འགྱུར་གང་འདྲ་ཟིག་ར། སྐད་ཆ་ཅི་འདྲ་ཟིག་གི་ཁྱོད་ར་ཁྱོད་འཇིག་རྟེན་ན་གདོང་གཏོད་དགོས་ནི་མ་ཤེས་ཐལ། དྲང་མོ་བཤད་ན། ང་འཚོ་བའི་དཀའ་ཁག་ནས་བརྒལ་མ་ཐུབ་ནི་མ་རེད། སེམས་ཀྱི་བཀག་སྒོ་ནས་ཐར་མ་ཐུབ་ནི་རེད། ཁྱེད་བཤད་ན། ཁོར་ཡུག་ལམ་ཕྱོགས་འགྱུར་བ་ཙམ་བྱུང་ནོ་གི་མྱི་ཚེ་སྡུག་གི་ཟེར་ནི་མ་རེད་ཟིག་རེད་དྲ་མྱིག་ཆུ་ར་དྲན་པ་རྐྱང་རྐྱང་གི་མནར་གོ་ནོ་གི་ནང་སེམས་དེ་ད། འཚོ་བ་དངོས་གནས་སྡུག་གར་གཏོད་གི། ང་ར། འདོད་པ་མི་ཚིམ་ནོ་གི་ཧམ་སེམས་ཅན་ཟིག་མིན། ངས་བྱ་དངོས་ཡོད་ཚད་རང་གིས་མི་དབང་ནོ་ཤེས་གི། རེད་དྲ་ང་། ཡིད་ཆད་དྲ། བློ་ཕམ་གི་ཁྲོད་ན་ཡོད་ནི་ཟིག་ཡང་མིན་ནི། རྒྱུ་མཚན་ནི། བྱ་དངོས་གཅིག་ར་ང་མ་དབང་ནི་མ་རེད་མོ། གལ་ཏེ། ཁྱོད་ནམ་རྒྱུན་མི་གཞན་པའི་འཚོ་བ་རོལ་སྟངས་ང་དོ་སྣང་ར། མྱི་གཞན་པ་གི་བསམ་ཚུལ་ལ་ཚོད་དཔག་བྱུང་མེད་ནོ་གི་བྱ་དངོས་མང་ང་ཟིག་ག་སེམས་ཁུར་མ་ཡེད་ལ། རང་ཉིད་ལ་ཡིད་ཆེས་ཟིག་བྱོས་ར། ཁྱོད་རང་གི་འཚོ་བ་ཡང་ཆེས་གི་རང་དབང་དང་ལྡན་ནོ་ཤེས་ཐུབ་ནི་རེད། གཟུགས་ར་སྐྱེས་ལས་མི་ཡག་གི་ཟེར་ནས་གཞན་པ་ཡིད་སྨོན་མ་སྐྱེས། རིག་གནས་ཤེས་བྱ་མི་འཛོམས་གི་ཟེར་ནས་རང་ང་ལེ་བདའ་ཡང་མ་བྱེད། ང་ཚོ་ཚང་མ་སྐྱེ་བ་ནས་འགྲོ་བར་ལམ་མ་མཆིས་ད་ནོ་གི་འཁོར་བ་གི་མགྲོན་པོ་ཏག་ཏག་ཡིན་ནི་རེད། མི་སུ་ཟིག་ཡིན་ན་ར། ཉིན་རེ་བཞིན་འཕེལ་རྒྱས་ཀྱི་ལམ་ཁར་སྙེག་གོ་ནོ་བདེན་པ་ཡིན་ན་ར། ཕ་ཡུལ་མི་ཚེ་འདིའི་ནང་ང་། གཞན་གྱི་བྱེད་སྤྱོད་ར། གཞན་གྱི་སྙིང་དང་ཏག་ཏག་མ་ལྟ། སྒྲུབ་ན་མི་འདོད་ནོ་གི་དོན་དག་ཟིག་ཡིན་ན། ཁས་ལེན་མ་བྱེད། ཉན་ན་མི་འདོད་ནོ་སྐད་ཆ་ཟིག་ཡིན་ན། སེམས་མ་མ་འཛིན། མྱི་ཚང་མ་དགའ་གི་འཇུག་རྒྱུ་གི་དོན་དག་ཟིག་ཁྱོས་ཆི་ཡེ་བཏང་ན་ར་སྒྲུབ་མི་ཐུབ་ནོ་རྐྱེན་གི། ཐོག་མར་རང་ཉིད་ལ་བདག་སྐྱོང་ལེགས་པོ་བྱོས། གལ་ཏེ། རང་ཉིད་ཟེར་གོ་ནོ། འཇིག་རྟེན་ན་འཚོ་གོ་ནོ་གི་ཁེར་རྐྱང་གི་གྲོགས་པོ་ཆུང་ཆུང་ཟིག་ཡིན་ལ། འཚོ་བ་ར་ཕུགས་བསམ་མ་འཇུག་གོ་ནོ་གི་ཨུ་ཐུག་གི་རྨ་ཁ་ཆུང་ཆུང་ཟིག་ཡང་ཡིན་ནི་རེད། རང་ཉིད་ཟེར་གོ་ནོ། གཞན་གི་སྨྲ་བ་ལས་བྱུང་ནོ་གི་གཟུགས་རིས་ཤིག་ཡིན་ལ། རང་གི་འགྲོ་ལམ་སྙེག་པའི་ཨུ་ཚུགས་གི་དབུ་ལྡན་ཕལ་བ་ཞིག་ཀྱང་ཡིན་ནི་རེད། རང་ཉིད་དུ་སྒྲུབ་དཀའ་ནོ་གི་ཕུགས་བསམ་དེ་ཡང་དེ་བཞིན་དུ་འཚོལ་སྙེག་བྱེད་དཀའ་བ་ཟིག་རེད། སྙིང་ཉེ་བའི་རང་ཉིད་ལགས། ཕུགས་བསམ་དང་རང་དབང་ལ་འབད་པའི་གཞོན་པའི་དུས་ཀྱི་རང་ཉིད་ལགས། ད་ནི་ཨུ་ཚུགས་དང་སྨྱོ་ཧམ་ཆེན་པོས་རང་གི་འདོད་པ་ལྟར་གྱི་རང་ཉིད་ཡོང་བར་བརྩོན་པ་བྱེད་རོགས། དེ་རིང་གི་རང་ཉིད་ཞེས་པའི་བརྩམས་ཆོས་འདི་མཁོ་འདོན་བྱེད་མཁན་ཡིན་གྱི་ན། ཕ་ཡུལ་མགོ་ལོག་རྭ་རྒྱ་གི་ཕ་སྐད་ལ་དུང་བ་ཆེ་ཞིང་རྩོམ་འབྲིའི་དགའ་ཕྱོགས་རྒྱུན་འཁྱོངས་བྱེད་བཞིན་པའི་དངོས་གྲུབ་རྡོ་རྗེ་ནས་ཕུལ་བ་རེད། ཁོ་ལ་རྒྱབ་སྐྱོར་བྱེད་འདོད་མཁན་ཚོས་ཁོ་ལ་དོ་ཁུར་བྱོས་དང་ངས་ཁོའི་མགྱོགས་འཕྲིན་ཞབས་ལ་བཀོད་ཡོད། ལས་དབང་ཟེར་གོ་ནོ་འདི། མཚམས་ལ་འདྲེ་སྔས་ནས་སུ་ཟིག་གི་ལྐོག་ནས་དུས་བབ་ར་གནས་ཚུལ་ལ་བསྟུན་ད་ལས་སྙིང་རྗེ་ར་བརྩེ་བ་གིས་བསྐྱངས་ཡིན་གི་བྲིས་བཏང་ནི་ཟིག་ག་རིག་གི། ཡང་མཚམས་ལ་འདྲེ་སུ་ཟིག་གི་ཕྲག་དོག་ར་ཞེན་ཆགས་གི་ཀུན་ནས་བསླངས་ངས་དུས་ཚོད་ར་སྣང་ཚུལ་ཚང་མ་དཀྲུགས་གིས་གཏོར་བརླག་གི་ཚིག་གི་བཙན་གིས་བཞག་བཏང་ནི་ཟིག་ག་རིག་གི། ཚེ་གི་རིང་ཐུང་ཆ་མེད་ནོ་གི་འཕྲད་པའི་རྔམ་ཆེ་ར་ས་གི་གར་གྱིས། བརྩེ་བའི་བདེན་པ་འདི་མཐར་དེད་ན། རང་སེམས་སྙེག་གོ་ནི་མིན་ནི་རེད། གང་ལྟར། རྨི་ལམ་འདི་རྨི་ལམ་ཙམ་མིན་པའི་གསོལ་བ་ལྷ་ལ་འདེབས། བདེན་པ་འདི་བདེན་པར་བཏགས་པའི་